བཀྲ་ཤིས་བདེ་ལེགས། བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་དགའ་བསུའི་འཚམས་འདྲི་དང་། ད་རིང་བོད་རྒྱལ་ལོ་2139བོད་ཟླ་3པའི་ཚེས་26། ཕྱི་ལོ་2012ཟླ་བ་5པའི་ཚེས་16གཟའ་ལྷག་པའི་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁ་སང་ཚེས་15ཉིན་ལོན་ཌོན་ཁུལ་གྱི་མཛད་འཕྲིན་རྣམས་ལེགས་པར་གྲུབ་སྟེ། སི་ལོ་ཝེ་ནི་ཡ་གྲོང་ཁྱེར་མ་རི་བོར་དུ་ཞབས་སོར་འཁོད་འདུག་གོང་ས་མཆོག་གིས་ཡོ་རོབ་གཞོན་ནུའི་མཐུན་ཚོགས་ཀྱི་འགོ་ཁྲིད་ཚོར་དཀའ་ངལ་ལ་གདོང་ལེན་བྱེད་ཕྱོགས་དང་། གཞོན་སྐྱེས་ཚོས་དཀའ་ངལ་འཕྲད་སྐབས་དཀའ་ངལ་དེ་དག་གྲོས་མོལ་གྱི་ལམ་ནས་སེལ་ཐབས་བྱ་རྒྱུའི་འཆར་སྣང་ཞིག་དགོས་རྒྱུ་གལ་ཆེན་པོ་ཡིན་པ་སོགས་ཀྱི་ཐོག་ལ་བཀའ་སློབ་སྩལ་འདུག་དེ་ཉིན་མ་རི་བོར་ཕེབས་ཞོར་དུ་ཨོ་སི་ཀྲི་ཡའི་རྒྱལ་ས་ཝི་ཡེ་ནའི་གནམ་ཐང་དུ་ཨོ་སི་ཀྲི་ཡའི་ཉིན་རེའི་གསར་ཤོག་གྲགས་ཅན་ཞིག་གི་རྩོམ་སྒྲིག་པས་ཨོ་སི་ཀྲི་ཡ་མང་ཚོགས་ལ་བཀའ་སློབ་ཞུས་པར། གོང་ས་མཆོག་གི་འཚམས་འདྲི་དང་སྦྲགས། ང་ཚོ་ཚང་མ་བདེ་བ་འདོད་མཁན་དང་སྡུག་བསྔལ་མི་འདོད་མཁན་འཛམ་གླིང་འདིའི་མི་གྲངས་ཐེར་འབུམ་7ཡོད་པའི་ཆ་ཤས་ཤིག་ཆགས་ཡོད། གཙོ་བོ་ཆོས་ལུགས་ལ་མ་བརྟེན་པའི་མིའི་ནང་གི་བཟང་པོའི་རིན་ཐང་དེ་གོང་མཐོར་གཏོང་ཐུབ་ཚེ། མི་ཚེ་བདེ་སྐྱིད་ལྡན་པ་ཡོང་རྒྱུ་ཡིན་པའི་བཀའ་སློབ་སྩལ་འདུག་དེ་སྔོན་ཚེས་14ཉིན་དབྱིན་ཡུལ་རྒྱལ་ས་ལོན་ཌོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྙན་གྲགས་ཆེ་བའི་ཊེམ་པལ་ཊོན་གཟེངས་རྟགས་ཞེས་པ་འབུལ་བཞེས་མཛད་ཡོད་པ་རེད། གོང་ས་མཆོག་གིས་གཟེངས་རྟགས་ཀྱི་ཕྱག་དངུལ་ཐད་ནས་དུམ་བུ་གཅིག་བྱིས་པ་རོགས་སྐྱོབ་ཐེབས་རྩར་བསྩལ་ཡོད་པ་དང་། དེ་ཡང་གཙོ་བོ་ཕྱི་ལོ་1960ལོར་བོད་མི་སྐྱབས་བཅོལ་བ་ཚོར་དཀའ་ངལ་ཆེན་པོ་འཕྲད་སྐབས་ཚོགས་པ་དེ་ནས་བོད་པའི་སློབ་ཕྲུག་ཚོར་རོགས་པ་གནང་ཡོད་པས་མ་ཟད། ཚོགས་པ་འདིས་འཛམ་གླིང་ཕྱོགས་གང་སའི་ཕྲུ་གུ་ཚོར་ལྟ་སྐྱོང་དང་ཤེས་ཡོན་ཐོག་ལ་ཡང་རོགས་རམ་བྱེད་བཞིན་ཡོད་པས། གཞོན་སྐྱེས་ཚོ་ནི་ང་ཚོའི་རེ་བ་བཅོལ་ས་ངོ་མ་དེ་རེད་ཅེས་བཀའ་སློབ་སྩལ་འདུག་Thank you. Oh, yeah. Oh. དེ་ནས་དུམ་བུ་གཅིག་སེམས་དང་སྲོག་ཞེས་པ་དང་། དེ་ནས་ད་དུང་ཆ་ཤས་གཅིག་དགོན་སྡེ་ཁག་གི་ནང་ཚན་རིག་སློབ་ཚན་གྱི་ལས་གཞིའི་ཐོག་ལ་གནང་རྒྱུ་ཡིན་སྐོར་བཀའ་སློབ་ཕེབས་འདུག When Tibetan refugee community really facing tremendous difficulties, also is a big difference of climate condition. At that time, Save the Children Fund came to help us for Tibetan children. དེ་ནས་རྒྱལ་བ་རིན་པོ་ཆེ་མཆོག་གིས་དབྱིན་ཇིའི་སྲིད་བློན་སྐུ་ཞབས་ཌེ་བིད་ཁེམ་རོན་མཆོག་དང་སྲིད་བློན་གཞོན་པ་སྐུ་ཞབས་ནིག་ཀླེག་མཆོག་དང་ཡང་མཇལ་འཕྲད་མཛད་འདུག་བོད་མི་མང་སྤྱི་འཐུས་འབའ་བ་སྐལ་བཟང་རྒྱལ་མཚན་ལགས་ཟླ་བ་5པའི་ཚེས་1ནས་སྤྱི་འཐུས་རྒྱུན་ལས་ཀྱི་ལས་ཁུར་ཞུས་འདུག་སྐལ་བཟང་རྒྱལ་མཚན་ལགས་མདོ་སྟོད་སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་དང་མཇལ་ལྷན་གནང་འདུག་ལྷན་རྒྱས་ནས་གཟིགས་བཞིན་པ་འདི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བོད་ཟླ་3པའི་ཚེས་27དང་ཕྱི་ཟླ་5པའི་ཚེས་17། རེས་གཟའ་ཕུར་བུ་དང་། རེས་འགྲོགས་ཟླ་སྐར་འཁྲུལ་མེད། འབྱུང་འཕྲོད་ཆུ་ཀླུང་བཅས་ཉིན་འདིར་འཕྲོད་སྦྱོར་ངན། དེས་ན་སྤྱིར་ཉིན་འདིར་ལས་གཞི་གསར་པ་གལ་ཆེའི་རིགས་འགོ་འཛུགས་གནང་ན་ངན། ལྷག་པར་དུ་རི་མགོར་རླུང་རྟ་འཛུགས་རྒྱུ་དང་། ཆང་སའི་རྟེན་འབྲེལ་བྱེད་པ། ཁྱིམ་ཚང་གསར་དུ་བཟུང་བ། སྦྱིན་སྲེག་བྱེད་པ། ཟོར་ཁ་འཐེན་པ། ལྷ་ཁང་དང་རྟེན་བཞེངས་པ། བཟོ་ལས་གནང་བ། ལས་གཞི་གསར་པ་འགོ་བཙུགས་པ་བཅས་ལ་ངན་པ་ཡིན། ལྷག་པར་དུ་ཉིན་འདིར་བག་མའི་གནམ་སྒོ་འཁེལ་ཡོད་པས་བག་མ་གཏོང་ལེན་དང་བཅས་ལ་ངན་པ་ཡིན་པས་ངེས་པར་དུ་འཛེམ་དགོས། ཉིན་འདིར་ད་ལོའི་མེ་ཏོག་འཆར། བོད་ཟླ་3པའི་ཚེས་28དང་ཕྱི་ཟླ་5པའི་ཚེས་18། རེས་གཟའ་པ་སངས་དང་རེས་འགྲོགས་ཟླ་སྐར་ནམ་གྲུ། འབྱུང་འཕྲོད་ས་ཆུ། དེ་བཞིན་དུ་གྲུབ་སྦྱོར་ཀྱང་འཁེལ་བས་ཉིན་འདིར་འཕྲོད་སྦྱོར་ཤིན་ཏུ་བཟང་། དེ་ཡིན་དུས་རི་མགོར་རླུང་རྟ་འཛུགས་རྒྱུ་དང་། གལ་ཆེའི་གྲོས་བྱེད་པ། མགྲོན་འབོད་གནང་ཡས། ཆང་བཙོ་བ། ཚོང་ལས་གནང་བ། གཏོར་རྒྱག་བརྒྱབ་པ། ལྷ་གསོལ་བྱེད་པ། རབ་ཏུ་བྱུང་བ། བསླབ་པ་སློབ་གཉེར་འགོ་འཛུགས་བྱེད་པ། ཆང་སའི་རྟེན་འབྲེལ་དང་བག་མ་གཏོང་ལེན་བྱེད་རྒྱུ། ཁང་པ་གསར་རྒྱག་དང་ཁང་པ་ཉམས་གསོ་བྱེད་པ། ཁང་པ་གནས་སྤོ་བྱེད་པ། ཁྱིམ་ཚང་གསར་དུ་བཟུང་བ་བཅས་ལ་བཟང་བ་ཡིན། འོན་ཀྱང་ཉིན་འདིར་དུར་གྱི་གནམ་སྒོ་འཁེལ་བས། མི་ཤི་བའི་ཕུང་པོ་དུར་ཁྲོད་དུ་གཏོང་མི་རུང་བ་ཡིན་པ་མ་ཚད། ཕུང་པོ་མེར་སྲེག་བྱེད་རྒྱུར་ངེས་པར་དུ་འཛེམ་དགོས། འཕྲོད་སྦྱོར་བཟང་ཡང་། ལོ་རྟགས་སྟག་དང་། ལོ་རྟགས་ཡོས་གཉིས་ཀྱི་གཤེད་གཟའ་འཁེལ་གྱི་འདུག་ན། ལོ་རྟགས་དེ་གཉིས་ཀྱི་མི་ཚོར་ཉིན་འདིར་ངན་པ་ཡིན། ཉིན་འདིར་དབུགས་གཅོད་དང་སེ་བའི་མེ་ཏོག་བཞད། བོད་ཟླ་3པའི་ཚེས་29དང་ཕྱི་ཟླ་5པའི་ཚེས་19། རེས་གཟའ་སྤེན་པ་དང་རེས་འགྲོགས་ཟླ་སྐར་ཐ་སྐར། འབྱུང་འཕྲོད་ས་རླུང་བཅས་འདི་ཉིན་ཚེས་ཆ་ངན། དེ་སོང་ཙང་ལས་དོན་སྤྱི་དང་ལྷག་པར་དུ་གལ་ཆེའི་གྲོས་བྱེད་པ། ལྷ་གསོལ་དང་། གོས་དང་རྒྱན་ཆ་གསར་པ་གྱོན་པ། རབ་གནས་ཞུ་བ། ཁང་པ་གསར་པ་གནས་སྤོ་བྱེད་པ། ཚོང་ལས་རིགས་དབུ་འཛུགས་གནང་བ། ཆང་སའི་རྟེན་འབྲེལ་བྱེད་པ། ལྷ་ཁང་དང་རྟེན་བཞེངས་པ། ལུང་པའི་དཔོན་པོར་བསྙེན་བཀུར་གནང་བ། རྒྱལ་རྩིས་བྱ་བ། རྒྱུ་ནོར་ཕྱིར་གཏོང་བ། ཚོང་ལས་གསར་པ་དབུ་འཛུགས་གནང་བ། ཤིང་རྟའི་ཆེད་ལས་བྱེད་པ་བཅས་ལ་ངན་པ་ཡིན། ཁྱད་པར་དུ་ཉིན་འདིར་ གཤིས་ཀྱི་རྣམ་ཀུན་འཁེལ་བས་གཤིན་དོན་ཆེད་དགེ་ལས་དང་སྟོན་ནོར་གནང་མི་རུང་བས་ངེས་པར་དུ་འཛེམ་དགོས། ཉིན་འདིར་ཞོགས་པ་ཆུ་ཚོད་11་ཙམ་བར་དུ་དྷི་ཊི་ཞེས་པ་དེ་རྒྱུག་གི་ཡོད། དེ་ཡིན་དུས་ཉིན་འདིར་ཞོགས་པ་ཆུ་ཚོད་11་ཙམ་བར་དུ་ནད་པར་གཤག་བཅོས་བཏང་ན་ངན་པ་ཡིན་པས་ངེས་པར་དུ་འཛེམ་དགོས།